བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་སྦྲགས། ད་རིང་གི་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་3་པའི་ཚེས་པ་10་དང་ཕྱི་ལོ་2015་ལོའི་ཟླ་བ་4་པའི་ཚེས་28་གཟའ་མིག་དམར་གྱི་ལས་རིམ་ནང་། ཆོས་དཔོན་ཀྲུ་ཀྲུ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱལ་སྤྱིའི་ནང་རྒྱ་ནག་གཞུང་གི་ཆེ་མཐོང་མཐོ་རུ་འགྲོ་རྒྱུར་ཕན་གྱི་རེད་ཅེས་གསུངས་འདུག་ས་ཡོམ་གྱི་གོད་ཆག་འོག་བལ་ཡུལ་ནང་གི་བོད་མི་ཚོའི་གནས་སྟངས་སྐོར་ཞིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཨ་ཕི་རི་ཀའི་ཡེ་ཤུ་འགྲོ་དཔོན་ཌེ་སི་མོན་ཊུ་ཊུ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱལ་སྤྱིའི་ནང་རྒྱ་ནག་གཞུང་གི་ཆེ་མཐོང་མཐོ་རུ་འགྲོ་རྒྱུར་ཕན་གྱི་རེད་ཅེས་གསུངས་འདུག One question related to the middle way approach or the middle way policy of the Central Tibetan Administration. You are aware of that. ཆོས་དཔོན་མཆོག་ལ་ཡང་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ཁྱེད་རང་གིས་མཁྱེན་གསལ་རེད། བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་གནད་དོན་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ཤིག་འཛིན་བཞིན་པ་རེད། སྲིད་བྱུས་འདི་བོད་རང་བཙན་དང་རྒྱ་ནག་ཁ་བྲལ་གཏོང་རྒྱུའི་རྩོད་སྒྲུབ་བྱེད་ཀྱི་མེད། In fact, what we seek is what we call genuine autonomy. རྩོད་གཞི་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དོན་ལྡན་གྱི་རང་སྐྱོང་ཞིག་རྩོད་སྒྲུབ་བྱེད་ཀྱི་ཡོད་པ། But China, on the other hand, says འོན་ཀྱང་རྒྱ་ནག་གཞུང་གི་སྲིད་བྱུས་འདི་རང་བཙན་གྱི་ཐེམ་སྐས་ལྟ་བུ་རེད་ཅེས་དང་། སྲིད་བྱུས་འདིས་རྒྱབ་ལ་ཡང་རྒྱ་ནག་ཁ་བྲལ་གཏོང་རྒྱུའི་སྦས་པའི་ལས་འཆར་ཞིག་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད། So you see, there are two opposing views. ཁྱེད་ཀྱིས་སྲིད་བྱུས་འདིའི་ཐད་ལ་ཡང་དགོངས་ཚུལ་གང་ཡོད་དམ། I just want to say again that I hope so very much that the Chinese administration will help to improve their public image by allowing the ངོས་ནས་རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་ཚོ་བོད་དུ་ཕྱིར་ལོག་བཅུག་ནས། རྒྱ་ནག་གཞུང་རང་ཉིད་རྒྱལ་སྤྱིའི་ནང་གི་ཆེ་མཐོང་མཐོ་རུ་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད། That they must believe that Tibetans have said categorically they support the middle way and they do not want to secede, but they want to be able to be able to continue with their traditions, their language, their བོད་མི་ཚོས་ཡང་ནས་ཡང་དུ་སོ་སོའི་ལུང་པའི་ནང་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་བྱེད་རྒྱུའི་རང་དབང་མ་གཏོགས་རྒྱ་ནག་ནས་ཁ་བྲལ་འགྲོ་རྒྱུ་བརྗོད་ཀྱི་མེད། To anyone, and I am certain, I mean, that if they were to look with an unbiased eye at what the middle way means, དེ་ལྟར་རྒྱ་ནག་གཞུང་གིས་ཀྱང་ཡིད་ཆེས་བྱེད་པའི་རེ་བ་ཡོད། གལ་སྲིད་རྒྱ་ནག་གཞུང་གིས་བློ་གཟུ་བོར་གནས་པའི་ཐོག་ནས་བལྟས་ན། དབུ་མའི་ལམ་གྱི་སྲིད་བྱུས་འདི་ཡིས་ཕྱོགས་གཉིས་ཀར་ཕན་པ་མ་གཏོགས་གནོད་རྒྱུ་གང་ཡང་མེད་པ་མ་ཟད། རྒྱལ་སྤྱིའི་སྟེང་རྒྱ་ནག་གཞུང་གི་ཆེ་མཐོང་དེ་ཡང་མཐོ་རུ་འགྲོ་རྒྱུ་ཡིན་པའི་ཡིད་ཆེས་ཡོད། Of the Chinese government, yes. And I pray that it can happen in our lifetime. I pray that Tibetans will be able to return so that I too, at the age of 80, ངོས་ནས་དེ་ལྟར་ཡོང་བའི་སྨོན་ལམ་དང་། ངོས་རང་ལོ་83ལ་སླེབས་པའི་སྐབས་ཁྱེད་ཚོ་དང་མཉམ་དུ་བོད་ནང་དགའ་སྟོན་བྱེད་རྒྱུའི་གོ་སྐབས་ཡོང་བའི་སྨོན་འདུན་ཡང་ཞུ་རྒྱུ་ཡིན། Celebrate with you there when you celebrate your homecoming. བཅར་འདྲི་མཇུག་སྒྲིལ་སྐབས་ཆོས་དཔོན་ཀྲུ་ཀྲུ་མཆོག་གིས་ཐུགས་བརྩེ་བ་ཆེན་པོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཇིག་རྟེན་འདིའི་སྟེང་གི་རླབས་ཆེན་གྱི་མི་སྣ་ཞིག་དང་། དཀོན་མཆོག་གིས་འཛམ་གླིང་འདིར་གནང་བའི་རིན་ཐང་བྲལ་བའི་ལེགས་སྐྱེས་ཤིག་རེད། ངོས་ནས་དཀོན་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་གསུངས་ཤིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། My dear, dear friend, His Holiness, the Dalai Lama, you are a wonderful, wonderful gift to the world. And I thank our God for you and want to wish you the most gloriously happy birthday. And try and remember that you are a holy man. བཀའ་མོལ་འདི་ཆོས་དཔོན་མཆོག་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་ཕེབས་སྐབས་འདི་གའི་སྒྲ་བརྙན་གླེང་སྟེགས་ལས་རིམ་ནས་བཅར་འདྲིར་གསུངས་པ་ཞིག་རེད། ཉེ་ཆར་བལ་ཡུལ་གཙོ་བོ་བྱས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཁག་ལ་བྱུང་བའི་ས་ཡོམ་རྐྱེན་པས་བལ་ཡུལ་ནང་བོད་མི་གསུམ་འཆི་སྐྱོན་དང་རྒྱུ་དངོས་དང་མཁར་དབང་ལ་གནོད་འཚེ་ཤུགས་ཆེ་བྱུང་འདུག། འདི་གར་བལ་ཡུལ་དོན་གཅོད་ཁང་ནས་གནས་ཚུལ་བཏང་འབྱོར་ལ། བལ་ཡུལ་འཕགས་པ་ཤིང་ཀུན་ཉེ་འཁོར་དུ་ཁང་གླར་སྡོད་མཁན་བུ་གཅིག་དང་སེང་བྲག་རིན་པོ་ཆེ་དགོན་པའི་བཙུན་མ་གཅིག། དེ་བཞིན་མཆོད་རྟེན་ཁུལ་ལ་སྡོད་མཁན་བུ་གཅིག་བཅས་བོད་མི་གསུམ་གྱང་རྩིག་འོག་ལ་ཤོར་ནས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། སོ་ལོ་ཁུམ་བུ་དང་ཝ་ལུང་ར་སོ་གི་རི་བཅས་ཀྱི་ས་གནས་གསུམ་གྱི་ནང་ཁང་པ་ཁ་ཤས་ཀྱི་རྩིག་པ་ལོག་པ་ཙམ་ལས་མིའི་ཚེ་སྲོག་ལ་སྐྱོན་བྱུང་མི་འདུག། མཐའ་མཚམས་ཝ་ལུང་ལ་ད་བར་འབྲེལ་བ་བྱེད་མ་ཐུབ་པའི་རྐྱེན་གནས་སྟངས་ཤེས་རྟོགས་བྱུང་མི་འདུག། བལ་ཡུལ་རྒྱལ་ས་དང་འཕགས་པ་ཤིང་ཀུན་བློ་ཚེ་རོགས་བཅས་ཀྱི་ས་གནས་གསུམ་གྱི་ནང་འཕགས་ཤིང་ཁུལ་ལ་ཁང་གླར་བཞུགས་མཁན་བུ་སྤུན་གཉིས་ཡོད་པ་ནས་གཅིག་ཁང་པ་རྡིབ་ནས་འདས་གྲོངས་སུ་ཕྱིན་པ་དང་། སྤུན་མཆེད་གཞན་པ་དེར་རྨས་སྐྱོན་ཚབས་ཆེ་ཕོག་ནས་སྨན་ཁང་ནང་ཡོད་པ་རེད་འདུག། གཞན་ས་གནས་ཁག་གི་ནང་ཁང་པའི་རྩིག་པ་ལོག་པ་དང་ཞིང་ཁའི་ས་གས་པ་སོགས་ཀྱི་གོད་ཆག་བྱུང་འདུག། མཆོད་རྟེན་དང་འབྱོར་པ་ཏི་གཉིས་ཀྱི་ནང་མཆོད་རྟེན་ཁུལ་ལ་གནས་སྡོད་བྱེད་མཁན་ལོ་30འི་ནང་ཡིན་པའི་བུ་འཆི་མེད་ཞུ་མཁན་ཞིག་ལམ་བར་འགྲོ་བའི་སྐབས་སུ་རྩིག་པའི་འོག་ཤོར་ནས་འདས་གྲོངས་སུ་ཕྱིན་འདུག། ཡང་ཁྱིམ་ཚང་37བཞུགས་སའི་ཁང་པ་ཞིག་ཡོད་པ་དེའི་རྩིག་པ་ཧ་ཅང་ཆེན་པོ་གས་ནས་ཁང་པའི་ནང་སྡོད་ཐབས་མེད་པ་ལྟ་བུའི་ཉེན་ཚབས་ཡོད་པ་རེད་འདུག། ལི་བིང་སེང་བྲག་རིན་པོ་ཆེ་དགོན་པའི་གྲྭ་ཤག་ཕལ་ཆེ་བ་ཞིག་སྐྱོན་བྱུང་འདུག། དེ་ནས་བཙུན་མའི་བཞུགས་ཤག་ལ་ཡང་ཞིག་སྐྱོན་ཤོར་ནས་བཙུན་མ་གཅིག་འདས་གྲོངས་དང་གསུམ་ལ་རྨས་སྐྱོན་ཚབས་ཆེན། གཞན་གསུམ་ལ་རྨས་སྐྱོན་ཆུང་ཙག་བྱུང་འདུག། རྨས་མ་ཚོ་ལ་གངས་ཅན་བདེ་རྩའི་སྐོར་སྐྱོད་སྨན་པའི་རུ་ཁག་ནས་སྨན་བཅོས་གནང་བཞིན་པ་རེད་འདུག། སྤོག་ར་ཁུལ་གྱི་ས་གནས་འགོ་འཛིན་ལ་འབྲེལ་བ་ཞུ་ཐུབ་མི་འདུག་ཀྱང་གནོད་སྐྱོན་ཚབས་ཆེ་དེ་འདྲ་བྱུང་མེད་ཚོད་བཀོད་འདུག། ཇ་ཝ་ལ་ཁེལ་བཟོ་གཞིའི་ལས་ཁུངས་ཨ་མའི་ཁང་པར་གས་སྐྱོན་གང་འཚམ་བྱུང་ཡོད་འདུག་པ་དང་། གཞིས་ཆགས་སྤྱིའི་ར་བའི་རྩིག་པ་མང་ཆེ་བ་ལོག་པའི་གནོད་འཚེ་བྱུང་འདུག། གཞན་མི་ལ་སྐྱོན་གང་ཡང་བྱུང་མི་འདུག། ད་ལྟའི་ཆར་དོན་གཅོད་ལས་ཁུངས་ནས་མཐའ་མཚམས་ས་གནས་རྡོ་ཐང་དང་མ་ནང་ཙུམ་ནུབ་རི་བཅས་ཀྱི་ས་གནས་འགོ་འཛིན་དང་གནས་སྡོད་སུ་ལ་ཡང་འབྲེལ་བ་གནང་ཐུབ་མེད་སྟབས་གནས་སྟངས་ཤེས་རྟོགས་བྱུང་མི་འདུག། དེ་ནས་བལ་ཡུལ་དོན་གཅོད་ལས་ཁུངས་ཀྱི་ལས་ཤག་ལ་གས་སྐྱོན་ཤུགས་ཆེན་པོ་བྱུང་འདུག་པ་དང་། དོན་གཅོད་ལས་ཁུངས་ཀྱི་རྒྱལ་སྒོ་ནས་དོན་གཅོད་བར་གྱི་འགྲོ་ལམ་སྟེང་རྩིག་པའི་གྱང་འགྱེལ་ནས་འགྲོ་ལམ་འགག་པ་སོགས་ད་བར་གྱི་གནས་ཚུལ་དེ་ལྟར་རེད་འདུག། རིམ་པས་གནས་ཚུལ་འབྱོར་རིམ་བཞིན་ང་ཚོས་ཁ་སྐོང་ཞུ་གི་ཡིན། ས་ཡོམ་གྱི་གནས་ཚུལ་དེ་བྱུང་མ་ཐག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གྱི་སྲིད་བློན་སྐུ་ཞབས་སུ་ཤིལ་ཀོའི་ར་ལ་མཆོག་ལ་ཐུགས་གསོའི་གསུང་འཕྲིན་བསྩལ་བ་དང་། རང་བྱུང་གི་གོད་ཆག་འདིའི་འོག་རྐྱེན་འདས་སུ་གྱུར་བ་ཚོ་ལ་ཐུགས་སྨོན་དང་། ཤུལ་ལུས་ནང་མི་ཉེ་འབྲེལ་ཚོ་ལ་གདུང་སེམས་མཉམ་སྐྱེད། དེ་བཞིན་རྨས་སྐྱོན་ཕོག་མཁན་ཚོ་གང་མགྱོགས་དྲག་སྐྱེད་ཡོང་བའི་ཐུགས་སྨོན་མཛད་པས་མ་ཚད། གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཏཱ་ལའི་བླ་མའི་ཐེབས་རྩ་ནས་ངལ་སེལ་རོགས་དངུལ་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་ཛ་དྲག་གི་བཀའ་ཤག་ལྷན་ཚོགས་གནང་སྟེ། བལ་ཡུལ་གཞུང་མང་རྣམས་ལ་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་མཚོན་ཆེད། བལ་སྒོར་འབུམ་20ཐམ་པ་ངལ་སེལ་ཞལ་འདེབས་གནང་བ་དང་། དེ་བཞིན་ཁ་སང་གཟའ་ཟླ་བའི་ཉིན་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་སོང་ཙང་ད་རིང་འདིར་ང་ཚོ་འཛོམས་དགོས་དོན་འདི་ཡིན་པ་ཡིན་ནའི་ཡང་གཙོ་ཆེ་ཤོས་འདས་གྲོངས་སུ་འགྲོ་མཁན་ཚོ་ལ་ཐུགས་སྨོན་གནང་ཡ་རེད། ཨ་ནི་རྨས་སྐྱོན་བྱུང་བ་ཚོ་ལ་གང་མགྱོགས་ཨ་ནི་གསོ་ཐབས་ཀྱི་ང་ཚོའི་སྨོན་འདུན་ཞུ་ཡ་རེད། དེ་ནས་ནང་མི་སྤུན་ཀྱག་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་བྱས་ཅིག་ཞུ་ཡ་རེད། ད་ལྟའི་ཆ་ལ་གཞི་རྩའི་གནས་ཚུལ་ཐོན་དང་ཐོན་བཞིན་པ་ཡིན་དུས་སྐབས་ལ་བལ་ཡུལ་ནང་ལ་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡ་བྱས་པ་ཡིན་ན་མི་3600ལྷག་ཙམ་འདས་གྲོངས་སུ་ཕྱིན་པ་དང་། 6500ལྷག་ཙམ་རྨས་པའི་གནས་ཚུལ་འདུག། ཡིན་པ་ཡིན་ནའི་ཡང་ས་ཐག་རིང་ང་ས་མཚམས་ཁག་གི་གནས་ཚུལ་ད་ལྟ་ཡིན་ནའི་ཡང་ཡོང་དང་ཡོང་བཞིན་པ་ཞིག་རེད་ཤག། ད་ག་ནང་བཞིན་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་མི་འདས་གྲོངས་སུ་ཕྱིན་པ་མི་66དང་ཨ་ནི་མི་100ལྷག་ཙམ་ནང་ལ་རྨས་པའི་གནས་ཚུལ་ཐོན་ཡ་འདུག། བང་ལ་དེཤ་ལ་ཡིན་པ་ཡིན་ན་མི་བཞི་འདས་གྲོངས་སུ་བྱུང་བའི་གནས་ཚུལ་ཅིག་ཐོན་བསྡད་ཤག། བློ་ཕམ་པ་གཅིག་ལ་བོད་ནང་ལ་དམིགས་བསལ་སྐྱིད་གྲོང་རེད། གཉའ་ལམ་རེད། དིང་རི་ཁག་ནང་ས་ཡོམ་ འདི་རྐྱེན་གྱིས་ཁང་པ་སོགས་ར་བ་དེ་གས་ལ་ནི་རྒྱུ་སྐྱོན་ཆེ་བའི་གནས་ཚུལ་ཐོན་ཡ་འདུག་ད་ལྟ་བར་དུ་གནས་ཚུལ་ཐོན་བཞག་པའི་ནང་ལ་བོད་ནང་འདས་གྲོངས་སུ་ཕྱིན་པའི་མི་20་དང་སྨན་པ་58་བྱས་པའི་གནས་ཚུལ་དེ་འདྲ་ཞིག་ཐོན་བཞག་བལ་ཡུལ་ནང་ལ་ཡོད་པའི་བོད་མི་ཚོ་ནང་ནས་ད་ལྟ་བར་དུ་ར་འཕྲོད་པའི་གནས་ཚུལ་ནང་ལ་བའུ་ད་ཁུལ་གྱི་གཞོན་སྐྱེས་གཅིག་དང་ད་ག་ནང་བཞིན་ས་མཚམས་ཁག་ནས་བཙུན་མ་གཅིག་འདས་གྲོངས་སུ་ཕྱིན་པའི་གི་གནས་ཚུལ་ར་འཕྲོད་པའི་གནས་ཚུལ་དེ་བོད་མི་བལ་ཡུལ་ནང་ལ་ཡོད་པའི་འདས་གྲོངས་གཉིས་ཕྱིན་བཞག་ཞེས་བྱས་དང་ད་ག་ནང་བཞིན་དགོན་པ་རེ་སློབ་གྲྭ་ཁག་འདི་གའི་ནང་ལ་ཏོག་ཙམ་ཏོག་ཙམ་སྐྱོན་བྱས་ཡོད་པ་ཡིན་ན་ཡང་སྐྱོན་ཆེན་པོ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་མི་འདུག་ཞེས་བྱས་ཞུ་ཡ་འདི་ཡིན། དེ་སོང་ཙང་མཐའ་མའི་ད་ལན་ང་ཚོ་དེ་འཛོམས་པའི་ཐོག་ནས་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་བལ་ཡུལ་ལ་ཡོད་པའི་གཙོ་བོ་ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ལ་ཡོད་པའི་མི་མང་ཚང་མ་ལ་བཀའ་ཤག་ཚབ་ཞུས་ཏེ་གདུང་སེམས་མཉམ་སྐྱེད་ཡོད་ཅེས་ཞུ་ཡ་ཡིན། དེ་བཞིན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མི་ཚོའི་ངོས་ནས་ས་ཡོམ་གྱི་གནོད་འཚེ་ཕོག་མཁན་ཚོའི་ཆེད་དུ་རང་བློས་གང་ཆོད་ཀྱིས་ཞལ་འདེབས་བསྡུ་རུབ་གནང་རྒྱུ་དང་བལ་ཡུལ་ནང་ཡོད་པའི་བོད་མི་སེར་སྐྱ་ཡོངས་ནས་གནོད་འཚེ་ཕོག་ཡུལ་ཁག་ཏུ་མྱུར་སྐྱོབ་དང་ངལ་སེལ་ལས་དོན་གང་ཐུབ་སྤེལ་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། ཨ་ནི་བལ་ཡུལ་ལ་ད་ཁོ་གནོད་སྐྱོན་ཆེ་ཤོས་ཤིག་ཆགས་ཡོད་དུས་སྐབས་ལ་ཨ་ནི་བཀའ་ཤག་ནས་བལ་ཡུལ་སྒོར་མོ་འབུམ་20་ཅིག་ཨ་ནི་ག་ཚོད་རེད་ཞལ་འདེབས་སྐྱོན་ཡ་དང་ད་ག་ནང་བཞིན་འདས་གྲོངས་སུ་འགྲོ་མཁན་ཆེད་དུ་གཟའ་ཟླ་བ་ཉིན་མོ་གཙུག་ལག་ཁང་ལ་འཛོམས་བྱས་མཆོད་འབུལ་སྨོན་ལམ་ཞུ་ཡ་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡོད་པའི་དོན་གཅོད་ཁག་དང་ས་གནས་འགོ་འཛིན་ཚང་མ་ལ་ཨ་ནི་མི་མང་ནས་བལ་ཡུལ་ལ་དམིགས་བསལ་གནོད་སྐྱོན་ཆེན་པོ་ཆགས་པ་ལ་བརྟེན་ནས་ཞལ་འདེབས་རྒྱག་མཁན་ཡོད་པ་ཡིན་ན་ཞལ་འདེབས་བསྡུ་རུབ་བྱེད་ཞེས་བྱས་འབོད་སྐུལ་བཀོད་ཁྱབ་ཅིག་བཏང་བཞག་ཡོད། ད་ག་ནང་བཞིན་བལ་ཡུལ་ལ་ཡོད་པའི་གི་དགོན་སྡེ་ཁག་རེད། སྐྱིད་སྡུག་ཁག་རེད། ས་གནས་འགོ་འཛིན་གྱི་གང་ཐུབ་ཅི་ཐུབ་ཨ་ནི་བལ་པོ་ཁྱིམ་མཚེས་དང་ཨ་ནི་ས་གནས་ས་ཐོག་ཐོག་ལ་ཕན་ཐོགས་པའི་གི་དང་བླངས་ཞབས་ཞུ་གནང་རོགས་གནང་ཞེས་བྱས་ང་ཚོས་ཡང་འབོད་སྐུལ་བཀོད་ཁྱབ་ཡང་ཞུས་བཞག་ཡོད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་Asia། ཤིས་ཙང་ཧྲི་ཡེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3་པའི་ཚེས་11་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ཆུ་སྟེ་སྤྱི་ཟླ་4་པའི་ཚེས་29་དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་རྩོད་རྙོག་ཞུ་གཏུག་བྱེད་ཡ་དང་གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། ཆུ་རགས་བཟོ་བ་དང་གསར་དུ་འདྲུ་བ། སྨན་སྦྱོར་ལས་དང་སྨན་གསར་བསྟེན་བྱེད་པ། དེ་བཞིན་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ངན། གཞན་ཡང་ས་བདག་དབུལ་པོ་ལག་སྟོང་ཞེས་པ་འདི་འཁེལ་བཞིན་འདུག་པས་ལས་དོན་གལ་ཆེའི་རིགས་སྤྱི་དང་བྱེ་བྲག་ཏུ་རྒྱུ་ནོར་ཕོན་ཆེན་གཏོང་ལེན་སོགས་ཀྱི་ལས་ལ་དམིགས་བསལ་ངན་པས་འཛེམ་པ་གནང་ན་བཟང་། དེ་ཉིན་ངེས་པར་དུ་ལས་དོན་སོགས་བརྩམ་དགོས་རིགས་ནི་དེ་ཡི་གཏོ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ངན་པ་གཟིགས། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3་པའི་ཚེས་12་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་འདྲེས་ཏེ་སྤྱི་ཟླ་4་པའི་ཚེས་30་ཡིན་ཅིང་དེ་ཉིན་འབྱུང་འཕྲོད་མེ་ཆུ་ཡིན་པས་ཚེས་ཆ་བཟང་། ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཁ་མཆུ་འདུམ་འགྲིག་བྱེད་ཡ་དང་རབ་བྱུང་སྡོམ་པ་འབོག་ཡ། སྦྱིན་སྲེག་བྱེད་པ། གསོན་གཤིན་གང་གི་ཆེད་དུའང་སྟོན་མོ་བྱེད་རྒྱུར་བཟང་། དེ་བཞིན་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་ཅུང་བཟང་བའང་གཟིགས། འོན་ཀྱང་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་གསར་དུ་གཉེར་ཡ་དང་ཟ་ཁང་དང་ཚོང་ཁང་སོགས་གསར་དུ་སྒོ་འབྱེད་བྱེད་རྒྱུ་ངན་པས་འཛེམ་པ་གནང་ན་བཟང་། ཐུགས་རྗེ་ཆེ།